དེ་ཡང་རང་རེའི་ཡབ་མེས་རྣམས་ཀྱིས་གནའ་ནས་བཟུང་མདོ་དབུས་ས་མཐོའི་གནས་འདིར་འཚོ་བ་རོལ་ཞིང་། རིམ་གྱིས་ཞིང་ཕྱུགས་ཀྱི་ལས་སྒོ་དོན་དག་གཉེར་བ་དང་མཉམ་དུ། ཀུན་གྱི་ལུས་སེམས་གཉིས་ཀའི་ལོངས་སྤྱོད་ལ་འཕྲོད་པའི་ས་སྐྱེས་རྡོ་སྐྱེས་ཀྱི་རིག་གནས་ཕུན་སུམ་ཚོགས་པ་ཞིག་བོད་ཡུལ་མཛེས་པའི་དཔལ་དུ་བསྐྲུན་ཡོད་མོད། འོན་ཀྱང་དེང་གི་དུས་འདིར། རིག་གནས་གསར་བའི་བརྡབ་གསིག་གི་དབང་གིས་རྩམ་དྲི་དང་མར་དྲིས་ཁྱབ་པའི་རིག་གནས་འབོར་ཆེན་ཞིག་ཉམས་ཉེས་སུ་སོང་དང་འགྲོ་བཞིན་ཡོད་པ། དཔེར་ན། སྔོན་ཆད་བོད་མི་སུ་ཞིག་ལ་མཚོན་ནའང་རྩེད་མ་མྱོང་བ་མེད་པའི་ཐེ་གེའི་རྩེད་སྲོལ་ལྟ་བུ་ཡང་ད་ལྟ་ཉམས་རྒུད་དུ་གྱུར་ནས་མེད་བརླག་ཏུ་འགྲོ་ཉེན་ལ་ཐུག་ཡོད་པས། ཐེངས་འདིར་ངེད་གངས་ཅན་སློབ་གྲྭའི་མཉམ་འབྲེལ་རྒྱལ་ཚོགས་རིག་སློབ་ཚན་གསུམ་རྩ་འཛུགས་དང་མཉམ་དུ་ཐེ་གེའི་རོལ་རྩེད་འདི་ཉིད་གྲོང་ཁྱེར་བོད་རིགས་བྱིས་པར་ཁྱབ་གདལ་དུ་གཏོང་བའི་བོད་ཁྲིད་བྱ་འགུལ་འདི་ལྟ་བུ་ཞིག་སྤེལ་བ་ཡིན་ལ། འདིའང་མེ་ཏོག་ཆུང་རུང་ལྷ་རྫས་ཀྱི་ཚུལ་དུ་བོད་ཀྱི་རིག་གནས་ཉམས་པ་སོར་ཆུད་དང་མི་ཉམས་གོང་འཕེལ་དུ་འགྲོ་བའི་རྒྱུར་གྱུར་ཅིག། ཤེས་ན་ང་ཐེ་གེ་རྩེ་ཤེས་ནི་ཡོད། ཡ། དེ་རིང་གི་སློབ་ཁྲིད་ནང་འུ་ཆོས་བོད་ཀྱི་དམངས་སྲོལ་གྱི་རིག་གནས་ཀྱི་ཁྲོད་ཀྱི་ད་ཐེ་གེ་གི་རྩེད་མོ་འདི་སྦྱང་ནི་རྩོད་ཀྱི་རེད་མོ། འུ་ཆོས་ཐེ་གེ་འདི་ཆི་ཟེར་ནས་ནང་ཐེ་གེ་འདི་གང་ནས་ཡོང་འདུག་དེ་སློབ་སྦྱོང་ཡ། ད་ཐེ་གེ་འདི་ན་ཉིན་རྒྱུན་ངུ་ཟོ་བཤད་ཡིན་གྱི་རྒྱག་གི་བསྡད་ཚུགས། རྒྱག་གི་བསྡད་ན་ད་ན། ད་བཤད་ཡིན་དུ་ད་དེ་གི་རང་རང་རང་གི་ཐེ་གེ་རྟགས་བརྒྱབ་བཏང་ནས། ད་ཐང་ཧང་ནས་ཐེ་གེ་འདི་ཐང་ཧང་ནས་རྟ་ངི་འདྲ་སུ་གི་དེ་བས་ཚུགས། དེ་གི་ངི་འདྲ་རྒྱག་གི་འདུག་དེ་གི་ཁྲོ་འུ་ཅག་གི་ཐང་ཧང་ན་ཡང་རྟ་སུ་གི་དེ་བས་ཚུགས། དེ་གི་ཁྲོ་རྒྱག་གི་འདུག་དེ་གི་ད་རྒྱལ་མཚན་གང་རྟ་ཧ་ནས་གླང་མཚན་གང་ད་ད་ཅི་ངི་འདྲ་རྟ་བས་བཏང་འདུག་གི་ངི་མ་རེ་རྒྱག་གི་འདུག་དེ་གི་ཁྲོ་མོ་བས་འདུག་གི་དེ་གི་ཁྲོ་མ་རེ་རྒྱག་གི་འདུག་དེ་གི་ཁྲོ་མོ་གི་ཁ་རྒྱལ་རེ་ད་ཐེ་གེ་ཧ་ནས་མཚན་གང་ད་ལག་ནང་གི་ཐེ་གེ་བལྟས་ནས་ཨ་སྟག་གི་མི་ཧྲ་ནི། ད་ལག་པ་འདི་ཡར་ར་ཤི་བཏང་ནས། ད་འཛི་གེར་ཁྱི་མ་སྐྱིད་བཏང་ནས་ད་ཚར་ག་རྒྱལ་རི་བས་ཀི་ཁྱེད་པས་སྐྱོ་གུ་ཟེར་རི་རྒྱལ་རི། ད་དེ་རིགས་ཀྱི་ཡ། དེ་ན་ད་ན་ངུ་ཟོ་བས་ཀི་ཧི་ཏེ་ཚུ་ཚ་ཡི་མོ་ན་ཤི་ལ་ཧ་ནི་རྒྱལ་ན། ད་ཧི་ཏེ་ན་ར་པེ་རྒྱག་གི་འདུག་གི། ད་ལུག་ར་མ་ར་མ་བས་བཏང་ན་ད་རྒྱང་གི་རི་ཧ་ར་མ་ར་མ་ཨ་ཁི་གི་དེ་ནས་མ་ཁི་ན། ད་ཁ་ཡང་ཐེ་གེ་ཡོད་ནི་མ་རེད། ཡང་དུག་རྫ་མོ་གི་ཐུ་ཐུ་ཡི་ལང་བཏང་ནས་རྒྱལ་ན། ད་ཆི་བས་ད་འདི་ཅན་པོ་བས་བཏང་ན་འདི་ཅན་པོ་འདི་ཅན་པོ་རྒྱག་གོ་འདྲི། འདི་བས་བཏང་ན་འདི་ཅན་པོ་འདི་ཅན་པོ་རྒྱག་གོ་འདྲི། ད་འདི་ཤ་ལུག་བས་བཏང་ན་ལུག་རྒྱག་གོ་འདྲི། ད་དུ་ཤ་ཐིག་དེ་ནི་དེ་རེད་ན། ལོ་ཀི་ལོ་ཀི་རེ་སོགས་ནས། ཆོ་ཡ་དེ་རིང་ཉིད་ཀྱི་ཐེ་གེ་རྒྱག་གོ། ནང་པ་ཉིད་ཀྱི་ཐེ་གེ་རྒྱག་གོ་དེ་རེ་བུ་ར་ཀི་ཅུ། ད་ཧ་ནས་ལོག་ཐེ་གེ་རྒྱག་རེད། ད་དུ་མོ་ཡི་རེ་རྒྱག་ན་རེད། ད་འདི་ཆུང་ཆུང་གི་རྩེ་རྒྱུ་རེད། ད་ནམ་དུ་ད་འདི་ཧོང་རྩེ་གི་མ་ཀི་ཡ། རེད་རྩེ་གི་མ་ཀི། ཐེ་གེ་གང་ནས་ཡོང་ཟེར་ཡ། ར་མ་གང་ནས་ཡོང་ཟེར། ར་མ་ལུག་གི་རྐང་བ་མགོ་ནས་ཡོང་ཟེར་ར། ཆི་ཡོད་ཤ་ཟ་གི་ཡོད། ཤ་ཟ་བ་བྲིས་ད་རུས་པ་གི་ནང་ན་ད་ཡོད་གི་ར། ཡ་ཚང་མ་ཐེ་གེ་ཁུར་ཁུར་ལག་བཟུང་འདྲ། ལག་བཟུང་འདྲ། ཐེ་གེ་ལག་ཁུར་ཁུར་ལག་བཟུང་འདྲ། བཟུང་ཡོད། ཡ་སྟོན་འདྲ། ཐེ་གེ་ཡིན་ན་ངས་ཏོ་གི་ངས་དྲུག་གི་ར། ངས་གཅིག་ངས་གཉིས། ངས་གསུམ། ངས་བཞི། ངས་ལྔ། ངས་དྲུག་གི་ར། ཡོད་གི། ངས་དྲུག་པོ་གཉིས་ན་སྲོག་ཆགས་མི་འདྲ་གི་ར། ག་ངོ་དེ་ར། འདི་ཞིག་ར། རྟ་རེད་ར། ཡ་ཚང་མ་གི་རྟ་ཅན་གོ་དགོས་དྲ། རྟ་ཅན་གོ་འདི་ག་ཤོག་ར་ཅོག་ཙེ་ཐོག་གང་ཚ་རྟ་རེད། རྟ་འདི་ག་ཤོག་རྟ་འདི་ག་ཤོག་ཨོ་ཡ། རྟ་ཅན་གོ་འདི་རྟ་རེད་ར། ཡ་ཚང་མ་གི་རྣ་མ་ཆོག་རྟ་ཅན་གོ་ང་སྟོན་དྲ། ཨོ་ཡ། རྟ་ཅན་གོ་རེད་ར། ངོ་འཇམ་པོ་ཅན་གོ་འདི་ཆི་ར། འདི་ཆི་ར། ར་མ་ར་མ་ལུག་ར། ལུག་རེད་མོ་ར། ངོ་འཇམ་པོ་ཅན་གོ་འདི་ལུག་རེད་ར། ཡ་ཚང་མ་ལུག་ཡ་དགོས་དྲ། ལུག་ལ་ཀ་ཤོག་ར། ཅོག་ཙེ་ཐོག་འདི་ཁ་ལུག་ཤོག་ར། ལུག་ཤོག་ཡོ། ཀ་ར་ངའི་ལྟ་ར་འགྲིག་གི་ལྟ་ར། ལུག་འདི་ཁ་སྟོན་ར། ཨོ་ཡ་འགྲིག་ག་འདི་ལུག་རེད་ར། གསུམ་པ་མོ་འདི་ངོ་ལ་རེད་མོ་ར། ཡ་ངོ་ལ་ཡ་དགོས་ཤོག་ར་ཅོག་ཙེ་ཐོག་ངོ་ལ་ཡ་དགོས་ཤོག་ར། ཡ་ཅོག་ཙེ་ཐོག་འདི་ཁ་ཤོག་ར། ད་ངའི་ལྟ་འདི་འགྲིག་གི་ནང་མི་འགྲིག་གི་ད། ངོ་ཡ་ངོ་ལ་འདི་ཅན་དགོས་ར། འོ་ན་འདི་ན་གི་བཞི་མོ་འདི་ཆི་ཟེར་ར། ཨོ་ཡ། ཀོ་བ་ཧོང་ད་གི་མོ་ན། འདི་ཀོ་བ་ཧོང་ད་འདི་ཅན་གོ་ར་མ་རེད་ར། འདི་ཚ་ལུག་རེད། འདི་ཚ་ར་མ་རེད། ཨོ། ར་མ་དེ་ནི་མ་ར་མ་དེ་ནི་ར། ཨོ་ཡ་འདི་ཞིག་གོ་ནོ་དེ་འགའ་ར་མ་དེ་ནི་ར། འདི་སེ་བཞག་ནས་འདི་མི་འགྲིག་གི། ཨོ་ལ་ར་མ་མ་ར་གོ་གོ་མོ་ར། ཀི་རེ་འགྲིག་གི་ད་ར། སེ་བཞག་ནོ་ཆིག་ད་གི་ད་ར། ཨོ་ཡ་ར་མ་འདི་ཚ་ར་ར་ཤི་ག། འདི་ཁའི་མགོ་འདི་ཁའི་ཡར་ཆི་ད་ནོ་ཅང་གོ་ད་ཆི་ར། སེང་གེ་རེད་མོ་ར། སེང་གེ། འདི་ཁའི་འཇོག་གོ་ནི་ར། འདི་ཁའི། ཨོ་ཡ་ཤེས་ང་འགའ་ཆི་ཚང་མ་ལས་ནོ་འགྲིག་ག་འབྲོང་གང་ཅན་གོ་ར། ཡ་འདི་ཁའི་ང་ཅིག་སྟོན་དྲ། ཨོ་ཡ་འགྲིག་ག་ང་འགའ། འདི་འབྲོང་འདྲ་མོ་ར། འདི་སུ་ར། འདི། ར་མ་ལུག་ར། འདི། ར་མ། འདི་ག་དེ་བཏང་ན། སེང་གེ། འདི་ག་དེ་བཏང་ན། འབྲོང་། ཨོ་ཡ་ཤེས་ང་འགའ། ཨོ་ཅི་ཞེ་ཡིན་འདི་ཅི་ཅི་ཁ་ཞིག་ཁོ་འདི་ཅིག་ད་ཚང་མ་འདི་དེ་གོ། ཐེ་གེ་འདི་སོ་མ་རྩེ་གོ་ནས་སྐམ་དེ་ནང་ནས་རྟ་འབུབ་འདི་དག་འདི་ཟ་གོ། རྟ་འབུབ་ཚང་མ་ཐང་ང་གཏོར་བཏང་ངས། ཨོ་སུ་ཟིག་གི་ཐང་ང་སྔོན་ནོ་དེ་རྟ་བབས་ཡོད་གི། རྟ་བབས་ཡོད་ནི་དག་གོ་ཐོག་མར་ཐེ་གེ་རྒྱག་མཁན་ཡིན་ཟིག། རྟ་འདི་དག་འདི་བབས་ཡོད་ན་རྟ་འབབ་གོ་ནོ་གི་སྔ་གཞུག་གི་རྟ་ར་གོ་རིམ་གི་རྒྱག་དགོས་ཟིག། ཐེ་གེ་རྒྱག་གོ་ནོ་གི་སྐབས་སུ་ཐེ་གེ་རིགས་འདྲ་རིགས་འདྲ། ར་མ་ར་མ། ལུག་གི་ལུག་ག་ཕན་ཚུན་ཆ་འགྲིག་ཆ་འགྲིག་རྒྱག་དགོས་ཟིག། སྲོག་ཆགས་ཆ་འགྲིག་གཉིས་རྒྱག་གོ་ནོ་གི་སྐབས་འདི་ཁྱོས་ལག་པ་གི་ཐེ་གེ་གཞན་པ་སྦུབ་མི་ཆོག་གི། ད་སོ་མ་རྒྱག་གོ་ནོ་གི་ཐེ་གེ་འདི་གཉིས་ཀྱི་ནང་ནས་གཅིག་བརྒྱབ་པའི་ཐོ་ཐུག་སོང་ན་ནང་ནས་གཅིག་རང་གི་ཡིད་བརྟན་ལ་ཆོག་གི། དེ་གི་ཐེ་གེ་ལེན་གོ་རིའི་སྐབས་འདི་ཡང་ཕྱོགས་གཞན་པ་ན་ཡོད་ནོ་གི་ཐེ་གེ་གཅིག་ར་ལུས་མི་ཉན་གི། ཐང་ང་གཏོར་བཏང་ན་ཚང་མ་རིགས་འདྲ་བབས་ཡོད་ན་འཕྲོག་རེས་ཡེ་སུ་ཟིག་གི་ལག་ཡོང་གི་གཙོ་གྲས་བརྒྱབ་ན་ཆོག་གི། སྤྱིར་བཏང་དུ་སེང་གེ་ར་སྒང་དུ་འབབ་རྒྱུ་གི་གོ་སྐབས་ཅུང་ཉུང་ཟིག། ཐང་གཏོར་བཏང་ན་ཚང་མ་རིགས་འདྲ་བབས་ཡོད་ན་འཕྲོག་རེས་ཡེ་སུ་ཟིག་གི་ལག་ཡོང་གི་རྩོད་རྩིས་བརྒྱབ་ན་ཆོག་གི། ཐེ་གེ་མ་རྒྱག་ནོ་གི་སྔོན་ན། བཀོག་ན་ཆོག་མིན་འདྲ། ཁུར་ན་ཆོག་མིན་སོགས་རང་རང་གི་ས་ནས་དྲིས་བསྡད་བཏང་ངས་གཏན་འཁེལ་ཡེ་དགོས་གི། རེས་མོས་སུ་ཡང་ར་བསྐྱར་གི་བརྒྱབ་པའི་མཐའ་མཇུག་སུ་ཟིག་གི་ཐེ་གེ་འདི་ཡོངས་རྫོགས་ལེན་ཐུབ་སོང་ན། དེ་དག་གི་དེ་རྒྱལ་ཁ་ཐོབ་སོང་ཟིག། རྒྱལ་ཁ་ལོན་ནས་བསྡད་ནོ་གི་ཕམ་ཁ་ཉོས་བསྡད་ནོ་སོང་ང་ཆད་པ་གི་ཚུལ་དུ་ཐེ་གེ་མང་ཉུང་ལྟར་ར་མཛུབ་རྟགས་ཡེ་གི་འཇོག་དགོས། ཐེ་གེ་འདི་བརྒྱབ་ན་ད་འུ་ཚོ་ཁྱིམ་ཚང་རྒྱུ་ཁོ་ར། ཟོག་གོ་སྐབས་མི་ཡོང་། མྱི་ན་ཚ་མི་ཡོང་། མྱི་འགྲིག་མཐུན་ཡོང་བ། ཐེ་གེ་འདི་བརྒྱབ་ན་ཧྲ་ནོ་གི་རྒྱུ་མཚན་ད་དེ་ཡིན། མེས་པོའི་ཡི་གེ་སྦྱོངས། ཕ་སྐད་གཙང་མ་བཤད། རིག་གནས་འཛིན་སྐྱོང་སྤེལ། བོད་ཡིག་བསླབ་པར་སྨོན། ཟི་ལིང་གངས་ཅན་སློབ་གསོའི་གསོ་སྦྱོང་སློབ་གྲྭ་ནི་2011ལོར་ཟི་ལིང་གྲོང་ཁྱེར་སློབ་གསོ་ཅུའུ་ཆོག་མཆན་བཀོད་ནས་གསར་འཛུགས་བྱས་ཤིང་། གཙོ་བོ་བོད་རྒྱ་དབྱིན་གསུམ་གྱི་སྐད་ཡིག་གསོ་སྦྱོང་དང་བོད་ཀྱི་རིག་གནས་སྒྱུ་རྩལ་རྒྱུན་འཛིན་དང་གསོ་སྦྱོང་། སློབ་གྲྭ་ཆུང་འབྲིང་གི་དགེ་རྒན་གསོ་སྦྱོང་གི་ལས་ཀ་གཉེར་བཞིན་ཡོད་ལ། ད་ལྟའི་བར་དུ་རིམ་པ་མི་འདྲ་བའི་སློབ་ཆུང་བོད་ཡིག་འཛིན་གྲྭ་ཐེངས་18དང་། དབྱིན་ཡིག་འཛིན་གྲྭ་ཐེངས་14། དར་མའི་དབྱིན་ཡིག་འཛིན་གྲྭ་ཐེངས་བརྒྱད་བཅས་ཁྱོན་བསྡོམས་སློབ་མ་900ལྷག་ལ་བོད་དབྱིན་གཉིས་ཀྱི་གསོ་སྦྱོང་བྱས་ཤིང་། མཉམ་འབྲེལ་རྒྱལ་ཚོགས་རིག་སློབ་ཚན་གསུམ་རྩ་འཛུགས་སོགས་དང་མཉམ་དུ། བོད་ཀྱི་རིག་གནས་གྲོས་རེས་གསོ་སྦྱོང་ཚོགས་འདུ་དང་། ཡུལ་ཤུལ་ཁུལ་གྱི་སྐད་ཡིག་རྐང་འཛིན་དགེ་རྒན་གསོ་སྦྱོང་འཛིན་གྲྭ་སོགས་བསྒྲུབས་ནས་གྲུབ་འབྲས་མི་དམན་པ་བླངས་ཡོད་པར་མ་ཟད། ཕུལ་བྱུང་གི་དོ་དམ་དང་སྣ་འཛོམས་ཀྱི་སློབ་ཁྲིད་བྱེད་ཐབས་ལ་བརྟེན་ནས། སློབ་ཁང་སློབ་ཁྲིད་དང་བསླབ་བྱའི་བྱ་འགུལ་ཟུང་དུ་སྦྲེལ་ཏེ། གྲོང་ཁྱེར་བོད་རིགས་བྱིས་པའི་སློབ་གསོ་ཕྱོགས་ཡོངས་ནས་འཕེལ་རྒྱས་སུ་འགྲོ་བར་མཐུན་རྐྱེན་བསྒྲུབས་པས་ཁྱིམ་བདག་དང་སློབ་མའི་དགའ་བསུ་ཆེན་པོ་ཐོབ་ཡོད། ཟི་ལིང་གངས་ཅན་སློབ་གསོའི་གསོ་སྦྱོང་སློབ་གྲྭས་དུས་རྒྱུན་དུ། བོད་སྐད་བོད་ཡིག་གཙོས་བོད་ཀྱི་རིག་གནས་ལ་སྤྲོ་བ་ཡོད་མཁན་རྣམས་དང་། རྒྱ་ཡིག་དབྱིན་ཡིག་སོགས་སྐད་རིགས་སྣ་ཚོགས་སྦྱང་འདུན་ཡོད་མཁན། དམའ་འབྲིང་དང་མཐོ་འབྲིང་གི་མཐར་ཕྱིན་སློབ་མའི་བསླབ་ཚན་ཁག་གི་དགུན་གནང་གི་ཟབ་སྦྱོང་འཛིན་གྲྭ་སྣ་ཚོགས་བསྒྲུབས་དང་སྒྲུབ་བཞིན་ཡོད་པས། རྒྱ་ཆེའི་སྐད་ལྡན་དོན་གཉེར་མཁན་རྣམས་ཀྱིས་འབྲེལ་གཏུག་བྱེད་པར་དགའ་བསུ་ཞུ།